རྒྱ་ཡིག་དང་དབྱིན་ཡིག་གི་སྟེང་དཔེ་ཆའི་སྟེང་ཡོད་ནི་ཟིག་ཕྱིར་ར་བོད་སྐད་ད་བསྒྱུར་དགོས་དུས། ད་ལྟ་སྐབས་ཡིན་གྱི་ན་རྒྱ་ཡིག་མི་ཤེས་ཡ་ད་དུས་ཕྱིར་ར་བསྒྱུར་ཟེར་ནི་ཟིག་མི་སྲིད་པ་ཟིག་ར། ད་ཁྱེད་ཀྱིས་བལྟས་ན་མི་སྲིད་གི། དེ་བསྒྱུར་མི་ཐུབ་གི། ཡ་དེ་བཞིན་དུ་དབྱིན་ཡིག་མ་ཤེས་ཡ་ད་ན་དབྱིན་ཡིག་གི་དཔེ་ཆ་གི་སྟེང་ནས་བོད་ཡིག་ག་བསྒྱུར་མི་ཐུབ་ག། མི་ཐུབ་གི་ར། བོད་གི་མཁས་པ་ཚོ་གི་སྔོན་གི་ལོ་ཙཱ་བ་ཚང་མ་རྒྱ་གར་གི་སྐད་དང་ཤར་ཤར་བཤད་གོ་ནི་ཨུ་ཆོས་བོད་སྐད་བཤད་བཤད་ཡེད་གོ་ནི་དེ་མོ་ཟིག་མ་རེད་བསམ་གི། ངས་བལྟས་ན་ཡོད་ཚད་པོ་དེ་བཤད་ནི་ལོས་ཡོད་འདྲ། ད་ཡོད་ཆི་མོ་ཟིག་རེད་ཟེར་ན། ད་རྒྱ་གར་གི་སྐད་དེ། རྒྱ་གར་རང་གི་སཾ་ས་ཀྲྀ་ཏའི་སྐད་དེ་བོད་ཡིག་གི་སྟེང་ནས། བོད་ཡིག་གི་སྟེང་ནས་ད་འདི་མོ་གི་ཅིག་དྲི་སྒྲུབ་གི་རིག་པ་མང་ང་ཟིག་ལས་ཡེ་ད་དུས་ད་ཕྱིར་ར་ཡོངས་སུ་རྫོགས་པ་བསྟན་བཅོས་ཚང་མ་བོད་སྐད་ད་བསྒྱུར་བཞག་ཟིག། དེ་སོང་ཡེ་ད་དུས་རྒྱ་གར་གི་སྐད་ཨུ་ཆོས་ལྟ་མ་དགོས་ཟིག་གཅིག་རེད། རྒྱ་གར་གི་ཡི་གེ་མ་སྦྱངས་ཟིག། མ་སྦྱངས་ཟིག་ར་བོད་ཡིག་གི་སྟེང་ནས། ད་དབྱངས་གསལ་54བོ་འདི་སྒྲ་སྟེང་ཡེ་ད་དུས་ད་བོད་ཡིག་གི་སྟེང་འདི་མོ་ཟིག་ཅིག་ད་རི་མོ་དྲི་སྒྲུབ་གི་རིག་པ་ཟེར་རྒྱུ་ཟིག་སྲོལ་གཏོད་དེ་བོད་ཡིག་གི་སྟེང་ཨུ་ཆོ་ཚང་མ་གི་འདི་རེད། དེ་རིང་ཁེ་རེ་ཡིག་རིགས་གཞན་པ་གི་སྦྱང་མི་དགོས་གི། ཚང་མ་གི་འདིའི་སྟེང་བལྟས་བཞག་ན་ད་སྦྱོར་ཀློག་ཙི་གེ་རེ་ཤེས་མི་ཤེས་གི་ཁྱད་པར་ཟིག་རེད་མ་གཏོགས། ཡོངས་རྫོགས་བོད་ཡིག་གི་སྟེང་ནས་དེ་ཡེ་ད་དུས་མ་ར། ཡོངས་རྫོགས་རི་མོ་དྲི་སྒྲུབ་གི་རིག་པ་དེ་ཐོན་ནས་ད་སྒྲ་གི་རྔ་མ་ཟིག་བོ་དེ་སྡེབ་སྦྱོར་ཟིག་བཞེངས་དུས། རྒྱ་གཞུང་མང་ང་ཟིག་དེ་ཕྱིར་ར་བོད་སྐད་དུ་བསྒྱུར་བཞག་ནི་བ་ནི་རེད། ད་འདི་ངའི་དགེ་རྒན་ཚང་འདི་ཨ་ལགས་བསྟན་པའི་རྒྱལ་མཚན་ཚང་དགེ་རྒན་ཚང་འདི་ན་སྒྲ་ཁྲིད་ནས་སོང་ཡེ་སྒྲ་དེ་རྔ་མ་བོ་དེ་སྡེབ་སྦྱོར་དུ་ཁྲིད་དུས་འཕྲོ། ད་ཁིར་ཚང་གི་ད་སྐབས་འདི་ཨ་ལགས་བླ་ཁོ་རིན་པོ་ཆེའི་རྣམ་ཐར་དུ་དགེ་རྒན་ཚང་གིས་གསུངས་ཡོད་ནི། འོ་ད་ཨ་ལགས་བླ་ཁོ་རིན་པོ་ཆེའི་རྣམ་ཐར་གསུངས་ཡོད་ནི་དེའི་མགོ་མཆོད་བརྗོད། མཆོད་བརྗོད་ཀྱི་མགོ་གི་ཤོ་ལོ་ཀ་གཅིག་ཏུ། ཡ་ད་འདི་ཁྱོས་སཾ་སྐྲྀ་ཏའི་སྐད་ད་བསྒྱུར་ར་ཤོག་གསུང་གི་རེད། ད་ཁིར་ཚང་གི། ད་ཁོང་གིས་འཚལ་བའི་ད་དེ་ད་འདི་ཆི་ཟིག་བསྒྱུར་དགོས་ནི་ན་བསམ་མི་དེ་དེ་ད་བཀའ་བ་བཞག་ཟིག། ད་གི་ད་ཁོང་གིས་ཉིན་གང་བ་ཕྱི་ལོགས་མ་སོང་བ་ད་དེ་ནང་བཞུགས་ཡི་ད་དེ་ད་སྔ་ན་སྒྲ་བཞེངས་བཞག་ནི་འདིའི་མགོ་གི་རི་མོ་བརྡ་ཆད་ཁེ་རི་ཁེ་རི་འདང་རྒྱབ་ཡི་ད་ཅོ་ཐོག་ཏུ་ཡི་ད་ཕྱིར་ར་ད་བསྒྱུར་དེ། ད་ཚང་མ་ཕྱིར་ར་བསྒྱུར་ཐུབ་གི་ཟེར་གོ། དེ་བསྒྱུར་ཡི་ད་དེ་ད་ཤོ་ལོ་ཀ་གཅིག་གི་བསྒྱུར་ཡི་དགོང་མོ་ཉི་མ་ཙི་གེ་མ་འཇའ་ནི་ངི་ན་ཁོང་གི་ཚག་ད་དེ་གི་འདི་ན་སོང་སྐྱ་ཡི་དེ་ཡར། འོ་ད་གཅིག་གི་ཡག་གི་འདི་ཨ་ལགས་བླ་ཁོ་རིན་པོ་ཆེའི་རྣམ་ཐར་གི་མགོ་གི་མཚམས་འདི་གསུམ་གང་དུ་འདི་བཞག་པ་དང་གསུང་གི། ད་གི་ད་རྟེན་འབྲེལ་ཟེར་ཡོད་ནི་སོ། ད་སྐབས་ཁིར་ཚང་གི་གསུང་འབུམ་ནང་ཁྱེད་ཀྱིས་འོར་གི་དུས་ར། ད་འདི་ད་དེབ་ཅན་པོ་ལས་བཞག་ན་ཡོད་མེད་མི་ཤེས་ར། ད་སྣ་རིང་ངི་དཔར་ཡོད་ནི་དེའི་སྟེང་ད། དེ་ཁིར་ཚང་གི་བསྒྱུར་ནི། དེ་ཆི་ཟིག་རེད་ཟེར་ན། ད་ཁིར་ཚང་ང་མཚོན་ན་རྒྱ་གར་ར་མ་ཕེབས་ཟིག། སྤྱིར་ན་ཇོ་ནང་ཏཱ་ར་ནཱ་ཐ་ད་ལྟ་བུ་མཚོན་གྱི་ན་འདི་མོ་གི་ལོ་ཙཱ་བ་མང་ང་རྒྱ་གར་ར་མ་ཕེབས་པ་ད་དེ། ད་འདི་སི་ཏུ་པཎ་ཆེན་ད་རྒྱ་གར་ར་ཕེབས་མེད་གི། རྒྱ་གར་ར་ཕེབས་མེད་གི་ར། ད་རྒྱ་གར་གི་སྐད་ད་བྱང་ཆུབ་པ་གི་དེ་མོ་རེད། ད་དེ་ཆི་ཟིག་རེད་ཟེར་གོ་དུས་ངས་བཤད་ན་སོང་ཡི་ཨུ་ཆོས་ད་སྐབས་གི་ནང་རྒྱ་སྐད་དབྱིན་སྐད་གི་སྟེང་དེ་མ་སྦྱངས་ན་ར། བོད་ཡིག་གི་སྟེང་ནས་འདི་སྦྱངས་བཞག་ན་གཞུང་མང་ཕྱིར་ར་བོད་སྐད་དུ་བསྒྱུར་རྒྱུ་བོ་དེ་ད་ཐག་ཐོག་མ་ཡོད་ཟེར། ད་འདི་ཆི་ཟེར་དགོས་གི། ད་འདི་སྡོམ་ཚིག་ཟིག་འཇོག་ཁ་ཡེད་རྒྱུ་ན་ཆི་ཟེར་དགོས་གི་དེ་ན་ངས་བལྟས་ན་ད་སྨྲ་བསམ་བརྗོད་མེད་ཟེར་རེད། ད་བཤད་མི་ཤེས་པ་འདྲ་ན་དེ་མོ་གི་རིགས་འཁྲུལ་འདི་རེད། ཨུ་ཆོས་འདང་རྒྱོབ་ར། ད་འདི་རེད། འདི་ཚང་མ་བོད་སྐད་གི་སྟེང་ནས་ཤེས་ག། ད་བོད་སྐད་གི་སྟེང་ནས་འདི་ཡི་ཕྱིར་ར་བསྒྱུར་གི་བསྒྱུར་གི། བོད་ཡིག་གི་སྟེང་ནས་བསྒྱུར་ར་ད་དེ་མི་རིགས་གཞན་པ་ཟིག་གི་སྐད་དུ་ཚང་མ་ད་བསྒྱུར་ཐུབ་གི། བསྒྱུར་ཐུབ་ནི་མི་ཚད་དག་ཆ་དང་ལྡན་པ། ཞིབ་ཆ་དང་ལྡན་པ་གི་སྒོ་ནས་ད་གཏན་ལ་ཕབ་ཐུབ་གི། ད་འདི་ད་ཨུ་ཚོའི་བོད་རིག་པ་གི་ད་དགེ་མཚན་གཅིག་རེད་བསམ་གི། དེ་གང་ཟིག་ནས་བགྲོ་གླེང་ཡེད་ས་ཟིག་བཤད་ས་ཟིག་ཡོད་རྒྱུ་ན། ད་སྒྲ་རིག་པ་དགོས་མི་དགོས་ཟེར་རྒྱུ་ན། སྒྲ་རིག་པའི་ངོ་བོ་ཆི་མོ་ཟིག་རེད། འདི་གཉིས་ཀྱི་དགེ་མཚན་ཆི་མོ་ཟིག་རེད། འདི་ཆི་ཟིག་ག་སྦྱང་དགོས་ཟིག་ཟེར་རྒྱུ་ཟེར་ན། ད་ང་གཅིག་གི་བཤད་རྒྱུ་ཡོད་གི། འདི་ངོ་མ་གི་བཤད་རྒྱུ་ཡོད་གི་བསམ་གི་ཡོད། དེ་རེད། དེའི་རྒྱུ་མཚན་གི་ད་སྒྲ་རིག་པའི་ད་ལྟའི་གནས་བབ་ཟེར་རྒྱུ་ཟིག་ངས་སྔ་ན་བྲིས་ཡོད་འདྲ། ངས་དེ་ཁ་གསབ་རྒྱག་དགོས་གི་བསམ་གི་ཡོད། ད་དེའི་ནང་ད་སྒྲ་རིག་པའི་ངོ་བོ་དང་བོད་ཀྱི་སུམ་རྟགས་ཀྱི་འདིའི་ངོ་བོ་དེ་ཆི་ཟིག་བསྡུར་དཔྱད་ཡེད་རྒྱུ་ཡོད་གི། ད་ལྟ་གཅིག་གི་བཤད་དགོས་ནི་ཟིག་རེད། ཨ་ལགས་ཚེ་བརྟན་ཞབས་དྲུང་རིན་པོ་ཆེ་ཐོན་མིའི་ཞལ་ལུང་གི་འདི་རྟགས་འཇུག་གི་མགོ་ཟིག་ག་ར། རྒྱ་གར་གི་སྒྲ་རིག་པ་ར་བོད་ཀྱི་བརྡ་སྤྲོད་གཉིས་ཀ་ཆི་ཟིག་གི་འབྲེལ་བ་ཡོད་ན་དེ་མོའི་དོན་ཚན་བརྒྱད་འདྲ་ཟིག་གསུངས་ཐུང་ཐུང་ཟིག། ངས་འདི་ཟིན་བྲིས་ངག་གི་ལྡེ་མིག་གི་ནང་ར་དེ་བཀོད་བཞག། ད་དེ་ཚོ་ད་ལྟད་མོའི་འདང་རྒྱག་རྒྱུ་ན་ད་ངོ་མ་གི་ད་ཞིབ་འཇུག་ཡེད་རྒྱུ་ཡོད་གི། དཔྱད་རྩོམ་འབྲི་རྒྱུ་དེའི་སྟེང་ཡོད་གི། ད་དེ་རེད། ད་དེ་མོ་ཟིག་རེད། ད་ཁྱོད་མི་ཚག་ཆད་པོ་རེད། ད་དེ་ཆོག་གི་ཡ། ད་དེ་རེད། ཀི་པུ་དག་ལ་ཀོ་པོ་དག་ཡང་ན་འོ་ཟེར་གོ་ནི་དེ་ད་དེ་ཡི་བསྒྱུར་དགོས་གི་ཡ། དེ་ད་ཁྱེད་ཀྱིས་དཔེ་ཆ་ལྟོས་འོ། ཡ་དེ། གང་གི་སྐད་དོད་གིས་ཞེས་པའི་རྟགས་ཞོག། ངན་པའི་སྐད་དོད་ཁ་ལི་ཞེས་པའི་ཚིག་གྲོགས་ཞོག། འོ་དེ་ཀི་པུ་ད་འདི་གི་ཁ་ལི་གི་ཁ་དེ་མཐོང་གོ་ག། ཁ་ལི་གི་ཁ་དེ་མཐོང་དུས་ཚུར་ནང་གི་རྣམ་བཅད་དེ་ད་ཁོ་ག་ལོག་རྒྱུ་རེད། ཡ་དེ། ཀི་པུ་དག་ལ་ཀོ་པོ་དག་ཡང་ན་འོ་ཞེས་པའི་རྣམ་བཅད་ཁོ་གར་བསྒྱུར། ད་ཁོ་གི་རྟགས་འདྲ་མ་རེད། རྟགས་ཅན་དུ་ཡོད་ནི་དེ་རེད། དེ་གི་ཀ་ལ་བ་ལས་རིམ་པ་ལས་མ་འདས་ཡ་ཕྲལ་བར་བྱའོ་ཞེས་པའི་ཁའི་སྲོག་གི་ཨ་ཕྲལ། ཁ་སྲོག་མེད་དུ་གྱུར་པའི་ཧ་ལན་དེས་མཚན། དེ་གི་ཨ་བརྗོད་དོན་ཡིན་པས་བྱས། ཁ་གནས་དོན་ཡིན་པས་བྱས། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་འདྲ་མ་རེའི་རྟགས་ཅན་ཁ་ཐོག་ཏུ་དྲངས། འོ། འོ་ད་ཀི་ཁ་ལི་ཟེར་གོ་ནོ་ད་དེ་མིང་ཟེར་ར། ད་ཀི་ཁོ་ལི་ཁོ་བ་ཟེར་གྱི་ན་དེ་མིང་ཀ་ཁོ། ད་ཀ་ཁོ་ལི་ན་དེ་མིང་ཟེར་སོ། ཀ་ངན་པ་གང་ཟེར་གོ་ནོ། འོ་ད་ངན་པ་དེ་གང་རེད་ཟེར་གོ་ནོ་དེ་མིང་ཟེར་གི་དོན། ད་དེ་ཀ་ཁ་གཉིས་ཀ་གི་སྒྲུབ་སྟངས་གཅིག་བྱེད་དོ། ཡ་དེར་ཡང་ན་ད་འདི་ན་འདི་གཉིས་རེ་གཉིས་རེ་ཡོད་གི་མོ་གི། འདི་ཡང་ན་མ་བརྒྱད་ར་ད་འདི་ཐད་ཀར་ད་ཧ་ར་ཁུར་གི་དྲངས་བཞག་ནོ་མ་གཏོགས་མེད་གི། འདི་རེད། དེ་ད་གོང་གི་ཅི་བྱེད་དམ་གང་བྱེད་ཟེར་གི་ནོ་ར། གི་ཀ་རོ་དེ་ཟེར་གི་ནོ་དེ་ཡི་སྤྱིར་བཞག་གོ་ཀ། གྲུབ་གཟུགས་གཉིས་རེ་གཉིས་རེ་ཡོད་ཀ། ད་འདི་རེད། འདི་ངན་པ་གང་ཟེར་གི་ནོ་དེ་ཀ་ཁོ་ལི་ཟེར་གྱི་གཅིག་ཟེར་ར། ད་གི་ཀི་ཁ་ལི་ཟེར་གྱི་གཉིས་ཡོད་ཀ། ད་དེ་རྣམ་བཅད་དུ་མ་བརྒྱད་ར། ཡང་ན་ཀི་པུ་བཏགས་ལ་ཀོ་པོ་བཏགས་ཡང་ན་འོ་ཟེར་གི། ཡང་ན་གི་ན་ན་དེའི་སྟེང་ཡང་ན་ཟེར་གི་ནོ་དེའི་ནང་ད་ཡང་ན་བསྒྱུར་ཡང་ན་མ་བསྒྱུར་ཟེར་གི་ནོ་དེ་རེད། ཡ་ད་གི་ད་འདི་ཅི་ཡང་རི་མོ་ཁུར་མ་ཟེར་བྲིས་ན་ཆོག་གི། གང་གི་སྐད་དོད་གི་ཡི་ཞེས་པའི་རྟགས་འཇོག་འོ་དེ་རེད་ད། ཀློག་པར་བྱེད་པའི་སྐད་དོད་པ་ཐ་ཏི་ཞེས་པའི་ཚིག་གྲོགས་འཇོག་འོ་དེ་པ་ཐ་ཏི་ཞེས་པའི་ཚིག་གྲོགས། ད་འདི་པ་ཟེར་གོ་ག་དེ་ཀི་པུ་བཏགས་ལ་ཀོ་པོ་ཟེར་གོ་ནོ་ད་པར་སྡེ་གི་ནང་གི་པ་དེ་རེད་གོ། པ་དེ་རེད་གོ་དེ་ཚུར་ནང་གི་རྣམ་བཅད་དུ་ད་པོ་བ་ལ་འགྱུར་དགོས་བཞག་ནི། ཀི་པུ་བཏགས་ལ་ཀོ་པོ་བཏགས་ཡང་ན་འོ་ཞེས་རྣམ་བཅད་པོ་བར་བསྒྱུར། ད་འདི་མི་དེ་འདི་རེད། འདི་ནང་འདྲ་མ་གླང་ཆེན་མྱོས་མི་རྟགས་ཅན་ཟེར་གོ་ནི། ད་རྣམ་བཅད་དུ་པོ་བར་བསྒྱུར་ཞིང་། ཀ་ལ་ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཕྲལ་བར་བྱའོ་ཞེས་པའི་སྲོག་ག་ཨ་ཕྲལ། པ་སྲོག་མེད་དུ་གྱུར་རི་ཧ་ལམ་དེས་མཚན། སྤྱིར་བཏང་གི་འདི་ཆི་ཟིག་ད་དུ་ཧ་ར་དུ་དེ་བར་ཟིག་ནས་གསོལ་བ་གཏོང་ར་ཆོག་ག་ཟིག་ནི། འདི་ཁིར་གི་རང་ང་སྲོག་ལྡན་ཟིག་དེ་ཡི་ད་དེ་བསད་ན་ཆོག་གི་ནི་མ་རེད། མྱི་སྲོག་ལྡན་ཟིག་རང་རང་བསད་ན་མི་ཆོག་ག་དེ། འོ་དེ་དེ་རེད། དེ་དེ་རེད། དེ་ཨ་བརྗོད་དོན་ཡིན་པའི་ཕྱིར། ཨ་བརྗོད་དོན་ཡིན་པའི་ཕྱིར། པ་གནས་དོན་ཡིན་པའི་ཕྱིར། པ་གནས་དོན་ཡིན་པའི་ཕྱིར། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་འདི་གླང་ཆེན་མྱོས་མི་རྟགས་ཅན་པ་ཐོག་ཏུ་དྲངས། ད་ཀ་པོ་ཁྲ་ཏི་ཟེར་གོ་ནོ་དེ་ཀ་པོ་ཁྲ་ཏི། འདི་ཀློག་ན་དེ་ད་ཡང་ན་འདི་རེད། ཁིར་གི་གྲུབ་གཟུགས་ལྟར་དུ་བསྒྱུར་བཞག་གོ་ག་ད་གང་ཀློག་པར་བྱེད་ཟེར་གོ་ནོ་དེ་མིང་གི་དོན། ད་ཡང་ཁྱེད་ཆོས་དཔེ་ཆའི་ནང་ང་ལྟོས་པ་གཏོང་ར་ཆོག་གི། ཡ་གང་གི་སྐད་དོད་གི་ཞེས་པའི་རྟགས་འཇོག་འབྲས་བུ་བྱེད་པའི་སྐད་དོད་ཕ་ལ་ཏི་ཞེས་པའི་ཚིག་གྲོགས་འཇོག་ཡ་ད་གི་པར་སྡེ་གི་ནང་གི་ཕ་དེ་མཐོང་གོ་གི་མོ་དེ་རེད། ཀི་པུ་བཏགས་ལ་ཀོ་པོ་བཏགས་ཡང་ན་འོ་ཞེས་པའི་རྣམ་བཅད་ཕོ་བར་བསྒྱུར། ཕ་ཟིག་གི་སྟེང་གླང་ཆེན་མྱོས་མི་རྟགས་ཅན་དེ་མིང་ཟིག་ཡིན། དེ་གི་ད་ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཕྲལ་བར་བྱའོ་ཞེས་པའི་ཕའི་སྲོག་ག་ཨ་ཕྲལ། ཕ་སྲོག་མེད་དུ་གྱུར་རི་ཧ་ལམ་དེས་མཚན། ཨ་བརྗོད་དོན་ཡིན་པའི་ཕྱིར། ཕ་གནས་དོན་ཡིན་པའི་ཕྱིར། གནས་དོན་ཟེར་གོ་ནི་གནས་སྐབས་ཀྱི་དོན་དག་ད་གནས་སྐབས་བྱ་བ་ཟིག་བྱེད་ཀྱི་རེད། ད་བྱས་ཐོང་ཟེར་གོ་ནི་དེའི་དོན་དག་ཡ་དེར། དེ་གི་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་གླང་ཆེན་མྱོས་མི་རྟགས་ཅན་ཕ་ཐོག་ཏུ་དྲངས། ད་ཀ་ཕོ་བ་ལ་ཏི་ཟེར་གོ་ག་ད་ཕོ་བ་འདྲ་ན་དེ་མི་དྲག་དང་ད་གང་འབྲས་བུ་བྱེད་ཟེར་གྱི། ཡང་ན་གྲུབ་གཟུགས་དུ་ཁིར་གི་འདི་རྣམ་བཅད་དུ་ལྟར་དུ་བཞག་བཞག་ནོ་མ་གཏོགས། ཀི་ཕ་ལ་ཏི་ཟེར་གོ་ནོ་ད་གང་འབྲས་བུ་བྱེད་ཟེར་གྱི་དེ་མི། དེ་གི་ད་འདི་འདི་ཟེར་དགོས་ནི་རེད། ད་ཁྱེད་ཆོའི་ཡི་གེ་ནང་ཆི་ཟིག་མི་ཤེས་གི་ར། བ་ཙི་པ་ཏི་ལ་སོགས་པ་རྣམས་ལའོ་ཟེར་དགོས་ནི་རེད། བ་ཙི་པ་ཏི་པ་ཨ་རེད། འོ་ད་ངི་འདིའི་ནང་ཅི་ཚང་མ་བ་ཡིན་ན་ན་ཡི་ཞོག་གི་ར། གོང་མ་བོ་བ་ཡིན། བ་ཙི་པ་ཏི་ལ་སོགས་པ་རྣམས་ལའོ། བ་ཙི་ཟེར་རྒྱུ་ནི་སྨྲ་བ། སུས་དེ་ཁ་བརྡ་ཡིན་ནོ། དེ་གི་སྨྲ་བརྗོད་ཟེར་གོ་ནི་སྨྲ་བ་གི་དོན་དག་རེད། དེ་གི་པ་ཏི་ཟེར་གོ་ནོ་དེ་ད་འདི་ཆི་ཡིན་ད། བདག་པོའི་སྐད་དོད་རེད། དེ་པ་ཏི་ཟེར་ན། པ་ཙི་པ་ཙི་ཚུ་རོལ་ན་ཡོད་ཅིང་ཕ་རོལ་ན་པ་ཏི་ཡོད་ན་བར་གྱི་རྣམ་བཅད་དེ་ཆི་ཟིག་ཡང་འགྱུར་ནི་དེ་བཤད་དགོས་ནི། ད་པ་ཙི་ལ་སོགས་པ་དང་པ་ཏི་ལ་སོགས་པ་ཟེར་དགོས་ནི་ཁེར་བོ་གི་མཚན་ནི་མ་རེད། རིགས་འདྲ་ནང་གསེས་ཀྱི་རིགས་འདྲ་ཟེར་ཆ་ཟིག་ཡོད་ནི། ཡ་དེ་རེད། ད་འདིའི་འགྲེལ་བ་གི་ནང་འདི་རེད། པ་ཙ་ལ་སོགས་པའི་མཐའ་ནི། ད་ཚུ་རོལ་ན་པ་ཙ་ལ། པ་ཙ་ཟེར་ན་སྨྲ་བའི་དོན་དག་མཐའ་ནི། པ་ཏི་ལ་སོགས་པ་ཕ་རོལ་ལ། འོ་ད་བདག་པོའི་སྐད་དོད་ཕ་རོལ་ན་ཡོད་རྒྱུ་ན། ཕ་རོལ་ལ་མིང་གི་སྒྲ་བརྗོད་པ་ལ། ད་མིང་གི་སྒྲ་བརྗོད་པ་ཟེར་གོ་ནི་དེ་རེད་ཟེར་གོ། དེ་གི་ན་འདི་ས་ཡིག་ཏུ་འགྱུར་ཏེ། ཆི་ཟིག་ས་ཡིག་ཏུ། རྣམ་བཅད་ས་ཡིག་ཏུ་འགྱུར་ཏེ་ཟེར་གོ་ནི་དེ། འོ་ད་རྣམ་བཅད་དེ་ས་རུ་འགྱུར་གི་ཟེར་གོ་ནི་དེ། འགྱུར་ལ་དེ་ཡང་ནི་པ་ཏ་དེ། དེ་ཡང་ནི། དེའི་མྱིང་ང་ད། དེ་ངེས་ཚིག་གི་བཤད་དུ་ཡོད་པ། ནི་པ་ཏ་ཟེར་ན་ངེས་ཚིག་འོ་ད་དེ་ཁིར་གི་རྒྱུ་མཚན་བཤད་དུ་ཡོད་པ་དེ་མོ་ཟིག་གི་དོན་དག་རེད་གསུང་གོ། ཡ་དེ་ད་འདི་ཅི་རི་མོ་ཁིར་ཟིག་སྒྲུབ་རྒྱུ་རེད་གོ། ད་ཚང་མ་མ་འགྲུབ་ན་ཚིག་ཡིན་འཇོག་གི་རེད། ང་འདི་ན་བཤད་ན་འདོད་རྒྱུ་མང་ཡོད་གི་རེད། ད་ཁྱོད་ད་རི་མོ་འབྲི་བའི་ད་ཁྲིད་རྒྱུན་ཐོབ་ནོ་ཡིན། སྨྲ་བའི་སྐད་དོད་བ་ཙ་ཞེས་པའི་རྟགས་བྱུང་། སྨྲ་བའི་སྐད་དོད་བ་ཙ་ཞེས་པའི་རྟགས་བྱུང་། ཁྱེད་ཆོའི་འདོན་གོ་དུས་དག་བ་ཙའི་བ་ཏི་ལ་སོགས་པ་རྣམས་ལ་འོ་དེ་ཟེར་འདོན་གོ། དག་བ་ཙའི་བ་ཏི་ར་མ་ཟེར། པ་ཙའི་པ་ཏི་ར་མ་ཟེར། དེ་བ་ཙའི་པ་ཏི་ཟེར་དགོས་ནི་རེད། འོ་དེ་ཡ་དག་བདག་པོའི་སྐད་དོད་པ་ཏི་ཞེས་པའི་རྟགས་ཚིག་གྲོགས་བྱུང་། འོ་དེ་རེད། ད་འདི་རེད། ཚུར་བ་ཙའི་པ་ཏི་ལ་སོགས་པ་རྣམས་ལ་ཟེར་ཏེ་ཚུར་རོལ་དུ་བ་ཙ་ཡོད་ག་ད། ཕ་རོལ་ན་པ་ཏ་ཡོད་ག་པ་ཏི་ཡོད་ག་སྨྲ་བའི་བདག་པོ་ཟེར་གོ་ནི་དེ་རེད། ད་དེ་ཡོད་ན་དེའི་བར་གྱི་རྣམ་བཅད་དེ་ས་རུ་འགྱུར་གི་ཟེར་གོ་ནི་ད་སླ་མོ་ཟེར། རྣམ་བཅད་འདི་ཡ་མཚན་ཡ་མཚན་དཀའ་མོ་མ་རེད། རི་མོ་དེ་གི་མང་གི་ར། དེ་རེད། ད་བ་ཙའི་པ་ཏི་ལ་སོགས་པ་རྣམས་ལའོ་ཞེས་པའི་རྣམ་བཅད་ས་ཡིག་ཏུ་བསྒྱུར། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏེ་ཙམ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་པ་ཐོག་ཏུ་དྲངས། ད་ཡིན་ད་རུང་ར་པ་ཙའི་པ་ཏི། ད་བ་ཙའི་པ་ཏི་ཟེར་གོ་ནི། ད་བ་ཙའི་པ་ཏི་ཟེར་ན་སྨྲ་བའི་བདག་པོ་ཟེར་གོ་ནི། སྨྲ་བའི་བདག་པོ་འདི་ཕུར་བུ་གི་མྱིང་ཡིན་རྒྱུ། དྲང་སྲོང་ཕུར་བུ། དྲང་སྲོང་ཕུར་བུ་འདི་ད་གི་སྒྲ་སྨྲ་བ་ལ་ད་འགྲན་ཟླ་དང་བྲལ་བ་ཡིན་ནི། སྨྲ་བའི་བདག་པོ་ཟེར་གོ་ནི་གཞན་པ་གོ་རྒྱུ་མ་རེད། འདི་དྲང་སྲོང་ཕུར་བུ་ལ་གོ་ནི་ཡིན་ཟེར་གོ། ཡ་ད་ཨུ་སུའི་སྨྲ་བའི་ད་དཔེར་བཞག་ན་དགེ་བའི་བཤེས་གཉེན་སྨྲ་བའི་བདག་པོ་ཡིན། རྗེ་བཙུན་འཇམ་པའི་དབྱངས་སྨྲ་བའི་བདག་པོ་ཡིན། ཡ་ད་སངས་རྒྱས་བཅོམ་ལྡན་འདས་སྨྲ་བའི་བདག་པོ་ཡིན་ཟེར་ན་ད་དེ་ཚང་མ་བ་ཙའི་བ་ཏི་ཟེར་གོ་ནི་དེ་འཇུག་གི་མེད་གི། ཡ་ཕུར་བུ་ཁོ་ན་མ་གཏོགས་མི་འཇུག་ནི་དེ་མིན་ཟེར་གོ། ཁིར་སོ་རྒྱ་གར་དེ་ཀ་སོ་བོད་སྐད་གི་སྟེང་ནས་ཡང་གཅིག་ལྟ་བུ་རེད། རྒྱ་གར་ན་མི་འདྲ་སོ། ཡ་དེ་གི་དཔེ་ཆའི་ནང་ལྟོས་པ་དང་གོ་ད་འདི་ཆ་ཙིག་ཡོད་གི། མི་འདྲ་ས་ཡོད་ན་ཁྱོས་འདི་ངོ་ནས་སྒྲུབ་འཇོག་ག་དེ། ཡ་ད་ཁྱེད་ཆོས་རི་མོའི་ངོ་ལྟོས་པ་དོ། ད་ཁྱོད་དཔེ་ཆའི་ངོ་ངག་རྗེས་ཟློས་ཡེ་ད་དེ་དེ་གི་འདི་ཅི་ར་བ་ནི་རེད། ནགས་ཀྱི་སྐད་དོད་བ་ན་ཞེས་པའི་རྟགས་བྱུང་། བདག་པོའི་སྐད་དོད་པ་ཏི་ཞེས་པའི་ཚིག་གྲོགས་བྱུང་། ད་དེ་རེད། ཚུར་རོལ་ན་དེ་བ་ཙའི་པ་ཏི་ལ་སོགས་པ་བ་ཙི་ལ་སོགས་པ་ཡོད་ནི་རེད། བ་ཙི་ཁེར་རོ་གི་ཐད་ནི་མ་རེད། དེའི་སོགས་སྒྲ་གི་ནང་མང་བོ་ཡོང་ན་ཆོག་ནི། བ་ན་ར་རེད། དེ་རེད། དེ་ཕ་རོལ་ན་པ་ཏི་ཡོད་ག་ད། ད་བ་ཙའི་པ་ཏི་ལ་སོགས་འདི་བ་ཙའི་པ་ཏི་ལ་སོགས་པ་རྣམས་ལའོ། དེ་རྣམ་བཅད་ཅན་དུ་ས་རུ་བསྒྱུར། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏེས་མཚན། ད་ཧ་ར་དྲངས་འཇོག་རྒྱུ་མ་གཏོགས་ནི་མ། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་པ་ཐོག་ཏུ་དྲངས། པ་ནི་པ་ཏི་རེད་ཡ་ད། པ་ནི་པ་ཏི་ཟེར་ན་ནགས་བདག་སྟེ་སེང་གེ་ཟེར་གོ་ནོ་དེ། འོ་ད་འདི་སུའི་སྟེང་ནས་རན། ཨ་སུའི་གངས་སེང་ཟེར་རྒྱུ་སེང་གེ་གི་སྒྲ་དེ་ཆི་ཟིག་ཡིན་འཇུག་ཟེར། ད་ནགས་སེང་འདམ་སེང་མང་ང་ཡོད་ནོ་དེ་བཤད་པ་མང་ང་བཏང་ནོ། དེ་དགེ་འདུན་ཆོས་འཕེལ་གི་འདི་མི་དེའི་སྟེང་ནས་ར་བཤད་པ་བཏང་ཡོད་གི། ད་དེ་རེད། ཡ་ད་གི། རིག་བྱེད་ཀྱི་སྐད་དོད། ད་འདི་རིག་བྱེད་ཀྱི་སྐད་དོད་པྲི་ཧད་ཅེས་པའི་རྟགས་བྱུང་། ད་ཧད་ཟེར་གོ་ནོ་ད་དེ་སྲོག་མེད་ཟེར་རེད། ད་གི། བདག་པོའི་སྐད་དོད་པ་ཏི་ཞེས་པའི་ཚིག་གྲོགས་བྱུང་། ཡང་དྲང་སྲོང་ཕུར་བུ་གི་མྱིང་རེད། ཡ་ད་གི་ད་ཕར་ནང་པ་ཏི་ཡོད་གི། ཚུར་རོལ་དུ་བ་ཙི་ལ་སོགས་པ་ཟེར་གོ་ནོ་སོགས་སྒྲ་གི་ནང་གི། དེ་བ་ཙི་བ་ཏི་ལ་སོགས་པ། འོ་དེ་རེད། ད་འདི། འོ་འདི་ད་དེ་ཡོད་གི་མོ། འདི་ཙིག་སྒྲུབ་རྒྱུ་ཡོད་གི། འོ་ད་གཞན་པ་ཡོད་གི། ད་འདི་ད་མདོ་ཚིག་གཞན་པ་ཟིག་གི་མ་སྒྲུབ་ན་མོ་བ་གི། ད་འདི་ངི་ཁྱེད་ཅག་འབྲི་འཇོག་གོ། ཁྱེད་ཆོ་རང་གི་དཔེ་ཆ་ཡིན་ན་འདི་བྲི། པར་ནི་བ་གི་ནང་གི་མདོ་ཚིག་ཡོད་གི། དེའི་ཡི་གེ་དེ་གི་སྒྲུབ་དགོས། འདི་ཁེར་རོ་གི་ཙིག་གི་ང་ཐང་འདུག་ཅང་མ་ཡིན་ཟེར་ད། མདོ་འདི་ད་རིག་བྱེད་བདག་པོ་ཟེར་གོ་ནོ་ཡི་གེ་འདི་གི་སྒྲུབ་དགོས། ད་འདི་ཅིག་ཡི་གེ་ཅིག་མི་འདྲ་ནས་ཡོད་གི་ར། དགེ་རྒན་ཚང་གི་ར་གཞན་པ་ཟིག་གསུང་གོ་གི་ར། ད་ངི་འདིའི་སྟེང་འདི་ཅིག་ཡོད་གི། འདི་མདོ་ཚིག་འདི་ཕལ་ཆེར་འདི་ངི་ཡོད། ལྷ་དང་ཆོམ་རྐུན་དག་ལ་ཡང་ནའོ་ཟེར་ནི་དེ་མོ་ཡོད་གི་ར། འདིའི་ནང་ལྷ་དང་དེའི་དོན་ལའོ་ཟེར་ཡོད་གི་ད། ང་བྲི་དུས་མདོ་ཚིག་འདི་འདུག་གོ། འདིའི་མདོ་ཚིག་འདི་ཙིག་གེ་ཟིག་མི་འདྲ་གི། དགེ་རྒན་ཚང་གི་རྗེ་བཙུན་མི་དགེ་རིན་པོ་ཆེ་ཚང་གསུང་གི་ནི་ལྷ་དང་ཆོས་མཁན་དག་གི་གསུང་། ཆོས་མཁན་མ་ནང་སྒྲུབ་རྒྱུ་ཡོད་ནི་རེད་ར། མདོ་ཚིག་འདི་པར་ནི་བ་གི་ནང་ནས་ཟེར་ཨ་ན་མ་ན་བླངས་ནོ་ངི་རིག་ནོ་འདི་རེད། ད་འདི་གནས་སྐབས་འདི་བཅས་ཁྲིད་རྒྱུན་འདྲ་འདི་ཡིན་འདི་བཅས་དང་། པར་ནི་བ་ལས་ད་ཡིན་རྒྱུ་དེ་རེད། ད་འདི་བྲི་འདི། ད་འདི་བྲི་ཧད་དག་གིས་ད་ང་འདི་སྲོག་མེད་བྲིས་གོ། དེ་ད་འདི་བྲི་ཧད་དག་གི་ལྷ་དང་དེའི་དོན་ལ་སི་ཏྲ་སྟེ་ད་དབྱེ་བ་ཡང་ན་འོ་ཟེར་གི་དེ་མོ་ཟིག་གི་མདོ་ཟིག་འདུག་གོ། འདི་གི་ཆི་དེ་དགོས་ནི་རེད་ཟེར་ན་ད། འདི་ཅིག་ཁར་མ་ཟིག་སྒྲུབ་འཇོག་གོ། ད་ཡོང་མ་སྒྲུབ་ན་བ་ཟིག་ཟིག་མི་ཚོགས་ག་ལ་ཟེར། ཅིག་མདོ་འདི་ཨེ་བྲིས་དང་བྲིས་དང་། འོ་ད་དེ་འདི་ན་དཔེ་ཆ་དེ་སུའི་ནང་ར་ཅེ་དེ་དྲང་བོ་རྒྱུ་རེད་བསམ་གི་ཡོད་གི། འོ་ད་ཚིག་རིས་ཇི་བཞིན་འདྲ་མི་འདྲ་མི་ཤེས་གི། ད་དོན་དག་དེ་རེད། ད་མདོ་ཚིག་ད་མདོ་ད་ཁིར་གི་མདོ་གཞན་པ་སྒྲུབ་ཀྱི་ཡོད་ན་པར་ནི་བ་ཁེ་རེ་ཡིན། ད་མིན་གི་པར་ནི་བ་ཡིན་དགོས་ཀྱི་ཡོད་ནི་མ་རེད། ད་གི་མདོ་གཞན་པ་དག་ནང་བླངས་ན་ཆོག་ནི་རེད། འདི་དེ་གི་ཟོར་ཡང་བ་འདྲ་འདྲ་ཡིན་ནི་རེད། ད་གི་སྒོ་འདྲ་འདྲ་རྒྱག་ཚིག་ཡོད་ནི་མ་རེད། ད་གི་མདོ་གཞན་པ་སྒྲུབ་ན་ཆོག་ནི་རེད་པ། ཡང་ཙན་དྲ་བ་ར་ད་ཀ་ལ་བ་ར་གང་གི་ནང་ཡོད་ན་ར་མདོ་ཚིག་དེ་ལྟར་བླངས་ན་ཆོག་གོ་གི། དེ་ཡ་དེ་ད། རིག་བྱེད་ཀྱི་སྐད་དོད་ཏྲ་ཞེས་པའི་རྟགས་བཞག་བདག་པོའི་སྐད་དོད་པ་ཏི་ཞེས་པའི་ཚིག་གྲོགས་བཞག་འོ་དེ་རེད། ད་ལྟ་འདི་པར་ནི་བ་ལས་ཧ་དི་ཏ་དི་ཏྲི་དག་གི་ལྷ་དང་དེའི་དོན་ལ་སི་ཏྲ་སྟེ། དེ་གི་ཏྲ་དབྱེ་བ་ཡང་ན་འོ་ཟེར་གོ་ནོ་དེ་རེད། ད་དེའི་མདོ་དེ་འདོན་དགོས་གོ། ཡ་དེ། པར་ནི་བ་ལས་ཏ་དི་ཏྲི་དག་གི་ལྷ་དང་དེའི་དོན་ལ་སི་ཏྲ་སྟེ་ཏྲ་དབྱེ་བ་ཡང་ན་འོ་ཞེས་པའི་སི་ཏྲ་ཨང་ག་མ་བཞིན། ད་འདིར་ཏད་ཟེར་གྱི་ན་ན། ད་གི་ཏྲིད་ཟེར་གྱི་ན། ད་འདི་ནི་བྱ་གོ་ནི་ཏྲིད། དེ་ཏད་དང་ཏྲི་ཧད་དག་གི་དེ་ལྷ་གི་དོན་དག་རེད་ཟེར། ད་འདི་ལྷ་དྲང་སྲོང་ཕུ་རོལ་དུ་ལྷ་ཟེར་རམ། གལ་ཏེ་ཉི་མ་ར་ལྷ་ལ་གོ་ནི། ཉི་མ་ར་དེ་མི་དེ་ག་འཇིག་གོ་དེ། དེའི་དོན་ལ་སི་ཏྲ་དེ་བྱིན་དགོས། སི་ཏྲ་ཟེར་གྱི་དེ་བྱིན་དགོས། སི་ཏྲ་དེ་བྱིན་པའི་རྗེས་སུ་དེའི་རྗེས་འབྲེལ་གྱི་ཏ། ད་འདིའི་སྐབས་ཀྱི་ཏད་ཏད་ལ་སོགས་པ་རྗེས་འབྲེལ་ཏད་སྒྲ་དེ་ཚོ་ཡོད་ན་དེ་དབྱེ་དགོས། ཕྱི་བཞག་ན་ཆོག་དེ་ཟེར་གོ་ནི་རེད། ཡིན་རྒྱུ་དོན་དག་ནི་ནོ་དེ་གསུང་གོ་ནི། ད་དེ་ཡི་ད་དེ་སི་ཏྲ་ཨང་ག་མ་བྱིན་རྒྱག་ཟ་དེ། ང་དེ་སི་ཏྲ་ཨང་ག་མ་བྱིན་ནི། སི་ཏྲ་ཨང་ག་མ་བྱིན་ཟེར་ད། དེ་རེད། ད་ཡིན་རྒྱུ་དེ། དེ་ཏྲ་དབྱེ་བ་ཡང་ན་འོ་ཞེས་པའི་དེ་གི་ཧད་ཀྱི་ཏྲ་བྱས། ཏྲ་མ་ཏ་བྱས། ད་འདི་བྱས་བཞག་ན་ཆོག་གི་ནི་ཡ། ད་འདིའི་བར་གི་འདི་འདིའི་མཚམས་དེ་ནས་འདི་བྱས་བཞག་ན་ཆོག་གི་ནི། ཏྲི་ཧད་ཀྱི་ཏ་དབྱེ། དེ་གི་ཏྲ་རྗེས་འབྲེལ་ཡིན་པས་བྱས། ད་འདི་སི་ཏྲ་གི་ཏྲ་འདི་ཏྲ་རྗེས་འབྲེལ་ཡིན་པས་བྱས་ཟེར་གོ་ནོ་དེ། དེ་ཚིག་ཐ་མའི་བྱས་བཞག་ན་དེ། དེ་གི་ད་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་སའི་སྲོག་གི་ཨུ་ཕྲལ། ས་སྲོག་མེད་དུ་བྱས་ལས་ཧ་ལན་ཏིང་ཙམ། ཨུ་བརྗོད་དོན་ཡིན་པས་བྱས། ད་ས་དེ་ལྷག་ནི་རེད། ད་འདི་དེ་ས་ཁེར་རོ་མ་གཏོགས་ལྷག་ནི་མ་རེད། དེ་གི་ད་དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་པ་ཐོག་ཏུ་དྲངས། ད་འདི་ངས་ཟེར་ར་ཏྲི་ཧི་པ་ཏི། ཏྲི་ཧི་པ་ཏི་དེ་གཅིག་བརྒྱུད་རིམ་ཟིག་གཉིས་གསུམ་ཟིག་ཡོད་གི། ད་དེ་མདོ་འདི་འདོན་དགོས་གི། ད་ཁར་མ་ཟིག་སྒྲུབ་ཨེ་དགོས་གི། ང་ཨ་ཅི་འདི་དཔེ་ཆའི་ནང་ལྟོས་བ་དུ་ཨ་ཅི་ཞིག་བྱ་གོ། དེ་རིག་བྱེད་ཀྱི་སྐད་དོད་ཏྲི་ཧ་ཞེས་པའི་རྟགས་བཞག་བདག་པོའི་སྐད་དོད་པ་ཏི་ཞེས་པའི་ཚིག་གྲོགས་བཞག་དེ་པར་ནི་བ་ལས། དེ་ཏ་དི་ཏྲི་དག་གི་ལྷ་དང་དེའི་དོན་ལ་སི་ཏྲ་སྟེ་ཏྲ་དབྱེ་བ་ཡང་ན་འོ་ཞེས་པའི་སི་ཏྲ་ཨང་ག་མ་བྱིན། འོ་དེ། ཏ་དབྱེ་བ་ཡང་ན་འོ་ཞེས་པའི་དེ་ཧད་ཀྱི་ཏ་བྱས། ཧ་གི་རྗེས་ཏ་སྲོག་མེད་དུ་ནི་དུ་ཞིག་ནི་ཏྲི་ཧད་ཀྱི་ཏ་ཡིན། ཏྲ་རྗེས་འབྲེལ་ཡིན་པས་བྱས། སི་ཏྲ་གི་ཏྲ་སྲོག་མེད་དུ་བྱས་ནི། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་སའི་སྲོག་གི་ཨུ་ཕྲལ། ཨུ་བརྗོད་དོན་ཡིན་པས་བྱས། དེ་ད་ས་སྲོག་མེད་དོ་གང་། དབྱངས་ཀྱི་རྣམ་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་པ་ཐོག་ཏུ་དྲངས། ཨོ་ད་ཡིན་རྒྱུ་པྲི་ཧའི་པ་ཏི་ཟེར་གོ་ནི་དེ་གྲུབ་སོང་། ད་དེའི་བར་གི་མདོ་ཚིག་དེ་འདོན་དགོས་ན་ར་ཆི་ཟིག་བྱིན་དགོས་ནི་ཆི་ཟིག་བཤད་དགོས་ནི་དེའི་རྒྱུ་མཚན་ཤེས་ག་ད། ཤེས་ཁ་ནི་ནི་ཅི་ཡ་དང་ད་དེ་མི་ཟིག་མ་གཏོགས་ཀྱི་དུས་ཚོད་ཀྱི་བཀོད་པ་མེད་གི་ད། ཡ་དེ་རེད་དེ་གི། དེ་ད་འདི་བྱེད་པ་བོ་ཟེར་གོ་ནོ་དེ་རེད། གཉིས་ཀ་གཉིས་ཀ་བྱེད་པའི་སྐད་དོད་རེད། བྱེད་པའི་སྐད་དོད་ཀ་ར་ཞེས་པའི་རྟགས་བཞག་ཀ་རི་ཟེར་གོ། ཀ་རི་ཞེས་པའི་དོན། བྱེད་པ་བོའི་སྐད་དོད་ཀ་རི་ཞེས་པའི་ཚིག་གྲོགས་བཞག་ཀ་རི་ཀ་རི་གཉིས་ཡོད་ནོ་དེ་རེད། ཡ་དེ་གི་ད་འདི་བ་ཙི་པ་ཏི་ལ་སོགས་པ་རྣམས་ལའོ་ཟེར་གོ་ནོ་ཨ་ན་མ་ན་དེ་མ་གཏོགས་མེད་གི། ད་མདོ་ཚིག་འདི་འདོན་གོ། བ་ཙི་པ་ཏི་ལ་སོགས་པ་རྣམས་ལའོ་ཞེས་པའི་རྣམ་བཅད་ས་རུ་བསྒྱུར། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་ཀ་ཐོག་ཏུ་དྲངས། ཀ་རི་ཀ་ཏྲ་ཀ་རི་ཀ་ར་ཟེར་གོ་ནོ་དེ་རེད། ད་བྱེད་པ་བོ། ད་ལྟ་རི་མོ་གྲིབ་གཟུགས་འདྲ་ནོ་བློ་ངོ་ཤར་ཀ། ཡ་དེ་རེད། ད་ཡང་འདི་ཆོ་དེ་མོ་ཟིག་ཆ་ཚིག་གོ་གི་དེ། དེ་གི་མཆོག་གི་སྐད་དོད་པ། མཆོག་གི་སྐད་དོད་པ་ར་ཞེས་པའི་རྟགས་བཞག་བྱེད་པ་བོའི་སྐད་དོད་ཀ་རི་ཞེས་པའི་ཚིག་གྲོགས་བཞག་བ་ཙི་པ་ཏི་ལ་སོགས་པ་རྣམས་ལའོ་ཞེས་པའི་རྣམ་བཅད་ས་རུ་བསྒྱུར། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་ཀ་ཐོག་ཏུ་དྲངས། ད་པ་རི་ཀ་ར་ཟེར་གོ་ནོ་དེ་རེད། ད་མཆོག་གི་བྱེད་པོ། མཆོག་གི་བྱེད་པོ་ཟེར་གོ་ནོ་དེ་གྲུབ་སོང་ཟིག་ཡ། ད་འདི་དེ་ཡིན་རྒྱུ་དེ་རེད། དེའི་སྐད་དོད་དེ་དང་བྱེད་པ་བོའི་སྐད་དོད་ཀ་རི་ཟེར་གོ་ནོ་དེ་རེད་ར། གྲིབ་གཟུགས་ག་ཆོམ་རྐུན་ཟེར་གོ་ནོ་དེ་དེ་གསུང་གོ། ད་འདི་སྐད་ཆ་རྒྱུ་མཚན་ཆི་ཟིག་གི་མི་ཤེས་གི། དེ་གཞན་དང་གཞན་གང་གི་ནང་ར་ཅང་རྒྱུ་མཚན་གསུངས་མེད་གི། ད་ཐོག་མར་འཇོག་གོ་དུས་དེ་ཡིས་གསུང་གི། དེའི་སྐད་དོད་ཏ་ཞེས་པའི་རྟགས་བཞག་བྱེད་པ་བོའི་སྐད་དོད་ཀ་རི་ཞེས་པའི་ཚིག་གྲོགས་བཞག་འོ་དེ་རེད། ད་འདི་ཏད་ཟེར་གོ་ནོ་ད་དེ་ཐོན་འདུག་གི་མོ། དེ། འོ་དེ། ད་ཐམ་གི་མདོ་ཚིག་དེ་འདོན་གོ། པར་ནི་བ་ལས་ཏད་པྲི་ཧ་དག་གི་ལྷ་དང་དེའི་དོན་ལ་སི་ཏྲ་སྟེ་ཏྲ་ཡ་བ་ཡང་ནའོ་ཞེས་པའི་སི་ཏྲ་ཨང་ག་མ་བྱིན། འོ་སི་ཏྲ་ཨང་ག་མ་བྱིན་འཇག་ཟ། དེ་གི་དེ། ཏ་ཡ་བ་ཡང་ནའོ་ཞེས་པའི་ཏད་ཕྱིས། དེའི་སྐད་དོད་ཏད་གི་ཏ་རྗེས་འདི་སྲོག་མེད་དུ་བྱས་བཞག་ཟེར། དེ་གི་ཏྲ་རྗེས་འབྲེལ་ཡིན་པས་ཕྱིས། ཀ་ལ་བ་ལས་རིམ་པ་ལས་མ་འདི་ཡ་ཁྲ་རུ་བྱའོ་ཞེས་པའི་སའི་སྲོག་གི་ཨུ་ཁྲར། ས་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། ཨུ་བརྗོད་དོན་ཡིན་པས་ཕྱིས། དེ་དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་ཀ་ཐོག་ཏུ་དྲངས། དེའི་ཀ་ར། འོ་ད་མདོ་ཚིག་ཐམ་གི་དོན་དོན་ཨ་ན་མ་ན་རེད་དེ་ཞིག་ག་ཡ་ད། དེ་གི་འོར་ཀི་ཆི་ཆུ་འདི་སྒྲ་བླངས་ནོ་དེ་མོ་དེ་ཕྱིར་ར་དེ་གི་ལྟད་མོ་ཆེ་ར་ད། ཅ་ཏག་ཟིག་མ་ར་བརྗོད་པ་ནི་ནོ་ཅ་ཏག་ཟིག་བཞག་ན་དེ་གི་རྗེས་ནས་རང་སྦྱོང་ཡིན་ན་བ་ནི། དེ་གི་ད་ལྟ་ཆོམ་རྐུན་ཟེར་གོ་ནོ་གྲིབ་གཟུགས་གི་སྟེང་ཆོམ་རྐུན་དེ་ཟིག་ཡ་ད། འོད་ཀྱི་སྐད་དོད་བྦི་ཞེས་པའི་རྟགས་བཞག་ད་འདི་འོད་བྱེད་པ་ཟེར་གོ་ནི་ཡིན་རྒྱུ་ཉི་མ་གི་མྱིང་རེད། འདི་ལྷ་ཟིག་ཡིན་ཟེར་གོ་ཉི་མ། སྐབས་འདིར་འདི་ཕྱི་རོལ་བ་རྣམས་ཀྱིས་དེ་གི་དད་པ་བྱེད་ཡུལ་དུ་ཕྱག་འཚལ་ཡུལ་དུ་གྱུར་པའི་ལྷ་ཟིག་ཡིན་ཟེར། ད་ཐམས་ཅད་གོ་ནི་དེ་པར་ནི་བ་གི་ནང་ཏད་པྲི་ཧ་དག་གི་ལྷ་དང་དེའི་དོན་ལ་ཡང་ན་ཡིན་ད་མིན་ལྷ་ཏག་ཏག་ལ་འཇུག་རྒྱུ་དེ་མོ་ཟིག་གསུང་གོ་གི། དེ་རེད། དེ་དུས་ད་འདིའི་སྐབས་ཀྱི་ཉི་མ་འདི་ཚོ་ར་ལྷ་ཡིན་ཟེར་ན་ཆོམ་རྐུན་འདྲ་ལྷ་ཡིན་ཟེར་དགོས་ན་ད་མི་ཤེས་གི་ར། དེ་འདི་ཉི་མ་འདི་ལྷ་ཡིན་གསུང་གོ་གི་ཡ། དེས་ན་དེ་རེད། བྱེད་པའི་སྐད་དོད་ཀ་རི་ཞེས་པའི་ཚིག་གྲོགས་བཞག་ད། ཡ་དེ་རེད། ད་འདི་བ་ཙི་པ་ཏི་ལ་སོགས་པ་རྣམས་ལའོ་ཞེས་པའི་རྣམ་བཅད་ས་རུ་བསྒྱུར། དེ་ས་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ས་སྲོག་མེད་ཀ་ཐོག་ཏུ་དྲངས། ད་བྦི་ཀ་ར་ཟེར་གོ་ནོ་ད་འོད་བྱེད་དེ་ཉི་མ་ཟེར་གོ་ནོ་དེ་གྲུབ་སོང་། ཡ་ད་འཕྲོག་བྱེད་ཀྱི་སྐད་དོད་ཧ་རི་ཞེས་པའི་རྟགས་བཞག་ཟླ་བའི་སྐད་དོད་ཙན་ཏྲ་ཞེས་པའི་ཚིག་གྲོགས་བཞག་